ཨེམ་ཊི་ད་སྟོང་པ་སྟོང་རྐྱང་རེད་རོ། ལམ་ཁ་ཚང་མ་བི་ལོག་ཚད་ཟེར་ད། སྟོང་པ་སྟོང་རྐྱང་། ང་དེ་སྒོ་ང་ད་དེ་ཨ་ཊ་དུས་ཉོས་ཡིན་པ། ད་ང་རང་ངོས་ནས་འདི་ག་སྤྲོ་ཡིན་པ། ད་ཞུ་ཞུ་ད་བྱེད་ཐུབ་མ་སོང་། དམིགས་བསལ་ལས་ཀ་འགྲོ་ཞུ་ཞུ་བྱེད་ཀྱི་མེད་ཨ་ད་ད། ཡ་ཨ་ནི་དེ་རེཌ་བུལ་སྦྱིན་བདག་ཆོས་འདི་ལགས་དེ་ལྟ་གི་ཡོད་ན། ཐུགས་རྗེ་ཆེ་ལགས་དངོས་གནས་འོ་ར། གྲོགས་པོ་ཆོས་འདི་ལགས་ཐུགས་རྗེ་ཆེ། རེཌ་བུལ་སྦྱིན་བདག་ཐེ་བ་འདི་ལ། ལམ་ཁ་གྱི་མ་ཐུག་ས་ང་དེ་སྒོ་ང་དང་ཨ་ཊ་ཉོས་སླེབས་དེ་དུས་མི་འདོད། ཡ། ཡོད་ཡོད་ཤ་ན་ཚོ་སླེབས་འདུག་དང་པོ་འདི་ག་མི་འདུག་ད་དང་པོ་ད་ཕྱིན་ཚོ། ཉེན་ཁ་ཇེ་དང་ཇེ་འགྲོ་འདུག་ཟེར་དེ་ར། ད་དང་པོ་འདི་ཕར་བར་དུ་མི་འདུག་ར། ཡ་བྷའི། या, आप सब बांट के खाना, ठीक है? Thank you. ये मेरे तरफ से, ये आटा है, ठीक है? अंडा है, ठीक है? कोई आया क्या? हेल्प करने आया? नहीं, कोई नहीं। कोई नहीं आएगा। कल मैंने आएगा आपसे अभी। बताया था। आराम से आएगा, ठीक है? अभी बहुत लोगों को जानकारी नहीं है ना। तो बाप रे, और आगे आ रहे हैं ना। कल कहाँ थे आप? वहाँ थे कल? वहाँ तक था ना। कल आप वहाँ बैठ के बना रहे थे। कल हम लोग वहाँ बैठा था ना। फिर? बाप रे। आज देखो। अभी तो पूरा स्विमिंग पूल बन गया। और आगे और ऊपर आएगा ना। ད་ང་ཚོ་སྐད་ཆ་བཤད་ས་ས་ཆ་ཤིང་སྡོང་ཞིག་ཏུ་འདི་ཡག་པ་འདུག་अभी ये रुकने का नाम ही नहीं ले रहे ना। आएगा, धीरे धीरे आएगा, कोई कोई सामान नहीं। ད་དང་པོ་ས་དེ་བ་འདུག་ཆུ་ཡ། ད་ཡིན་ཟེར། ད་ཁོང་ཚོ་ཡ། དེ་ཁྱོད་རང་ཚོ་ངོས་ནས་དེ་ཞིག་ཀོན་ཊི་བིའུ་ཤན་ཆུང་ཆུང་ཅིག་ཌོ་ནེ་ཤན་འགྲོ་ག་རེ་ནས་སྙིང་རྗེ། དེ་ཆུ་བཞི་སྒང་དྲུག་དང་ཆུ་བཞི་སྒང་དྲུག་བིལ་ཌིང་ད་ག་རང་བར་ཁོང་ཚོ་ཉི་མ་ཨེམ་ཊི་པཱརཀ་རྙིང་པ་བརྗོད་ཡ། འོན་ཏེ་དེ་ཤ་ཁྱོད་རང་ཚོ་ཀོན་ཊི་བིའུ་ཤན་ཏིས་ཏིས་བྱུང་ནས་འགྲོ་བར་ད་སྙིང་རྗེ་ཁོང་ཚོ་ལ་ཕན་ཐོགས་ར། ད་ནང་ད་སྐྱོ་བོར་ད་སྟོན་སྟོན་མི་འདུག་ར་ཞུ་ཞུ། ཝ་ཊར་ལེ་ཝེལ་རྦད་ཡར་སླེབས་ད་ཁ་སང་དང་པོ་རྩིས་ཤེས་ཡ་བ་རེ་ཆེན་པོ། ད་ད་ཏིས་མི་ལས་འགོ་ཚུགས་མི་ལས་འགོ་ཚུགས་ཆུ་ཚོད་ཟེར་དུ་གཉིས་པ་ཟིན་འགྲོ་དོ། ཡ་དེ། Oh my goodness. དེ་བ་ལས་སུ་ཆུ་དང་པོ་དེ་ལ་ཡོད་མ་རེད་ད། སི་སུ་སྒྲོལ་མ། ད། དེ་བ་ད་ནི་གནས་ང་ཤ་མི་འདུག་ར། ད། འདི་མཚོ་པདྨ་ཡོད། མཚོ་པདྨ་རྒྱལ་ཚོགས། དེ་ནས་ང་ཚོ་ཁོ་གི་འགྲོ་ས་བྱ། ཨོ་ནོ་རེད་འདུག་ཁྱི་དུང་ལྷག་མི་འདུག་ད་འདི་དེ། མོ་མོ། ཨ་ཅག་ཨ་ཅག་དང་པོ་འདི་ག་ལ་ཡོད་རེད། ཆུ་འདི་གམ་སླེབས་མ་ཟེར་རོ་དང་པོ། ད་རེས་ཞོགས་ཀས་སླེབས་ཀྱི་རེད། ད་འདི་ཆུ་ཡར་ཡར་ཡར་སླེབས་སླེབས་ཀྱི་རེད། འདི་ཆུ་དེ་ནས་ཧ་གོ་ཡ་ང་ཚོ་འདི། མཚོ་པདྨ་རྒྱལ་ཚོགས་ཟ་ག་ར་བྱེད་རོ། འདི་ཁུག་ཀྱོག་བརྗོད་ང་ཚོ་འགྲོ་ས་ལ་པ་ཏི་ལི་ག་ལི་ཡོད། དགོན་པ་དགོན་པ་འདི་ནས་ཡར་འགྲོ་ས་ལ་ང་ཅི་མེད། འདི་ནས་ཚུར། དང་པོ་ཚེས་12ནས་རང་ཆུ་བཏང་ཡོད་ར། ཨ་ནི་ཨ་ནི་ཌེམ་ལུས་ཡོད་ཟེར་རེད། ཌེམ་ལུས་ཡོད་ར། དང་པོ་འདི་ག་ཟེར་གི་ར། ཨ་ནི་ཚེས་12རྗེས་ལ་ནི་ཆུ་བོ་ཆེ། ཨ་ནི་ནི། ད་གཟབ་གཟབ་བྱེད་དགོས་འདུག་ར་ཨ་ཅག་ག་ལེ་ག་ལེ། ཁང་པ་འདི་པུ་ར་ཡོད་མ་ཆུ་གི་འདུག་ས། ཨ་ལེ་སྙིང་རྗེ། འདི་རེད་འདི། ལོག་ད་པུ་ར་ཆུ་གང་ས། གློག་ཚང་མ་སེལ་ར། གློག་སེལ་གློག་མ་སེལ་ན་འདི་རྒྱག་ཀ་རན་རྒྱག་ར། རེད་རེད་རེད། གློག་སེལ་ར། ད་འདི་སྒང་ལེན་མ་ར་ཆུ་ང་ནི་ཤེས་ཤེས། ཆུ་ལེན་པས། སྒང་ལེན་ར། ད་འདི་ལ་ཐུག་ཡོད་མ་རེད་ཨ་ཅག་ཆུ་འདི། ཉི་མ་ག་ཚོད་བར་དུ་སླེབས་རེད། 2000། ཉི་མ་འདི་ག་སླེབས་མ་རེད། འདི་ག་སླེབས་མ་རེད། ཨོ་ཡ། ང་ཚོ་ནང་འདི་ག་སླེབས་འདི་ནས་མ་སླེབས་མ་རེད། ད་རིང་འདི་སླེབས་ཤག་ད་ལོ་དཔེ་ཉེན་ཁ་ཆེ་བོ་འདུག་ས་ཆ་ག་བ་ཡིན་ན་རེད། ཨོ་ང་ས་ཆ་ག་བ་འདུག་ཆུ་འདུག་དཔེ་ཞེད་སྣང་ཚ་པོ་འདུག་ད་ཨ་ཅག་ས་བདག་རྒྱལ་པོ་གསེར་ཏོག་ཅན་ལ་བརྗོད། ཨོ། འོ་ནས་སྐྱོར་འདུག་ན། ལགས་སེ། གུ་རུ་རིན་པོ་ཆེ་སྨོན་ལམ་རྒྱབ་ད་ནི་ག་རེ་ཆུ་གནོད་པ་ཡོང་མ་རེད། ལགས་སེ། ཆུ་དེ་ཆུ་དང་རླུང་དང་འདི་ཚོ་དཔེ་ཞེད་སྣང་འདུག་ཨ་མེད། རེད་དེ་ཚོ་ལ་བཀག་ཡོད་མ་རེད། འབྱུང་བ་བཞིའི་གནོད་པ་སུ་གང་ཞིག་བཀག་ཐུབ་མ་རེད། ད་དེ་བཀག་ཐུབ་མ་རེད། དཔེ་ཞེད་སྣང་རྒྱབ་ས་མེད། ཡོད་མ་རེད་སུ་གང་ཞིག་གཞུང་ཚང་མ་ཁྱེར་འགྲོ། རེད་རེད་རེད་ད་ཧང་། ཞེད་སྣང་འདུག་རེད་ཨ་ཅག་ཁོང་ཚོ་ཡང་ཆུ་དེ་མ་བཏང་རང་བཏང་རེད། ངས་ལན་པ་ཌེམ་བཏང་ན་དེ་ནོར་འཁྲུལ་ཞིག་ལ་ན་ཨ་ཅག་སྙིང་རྗེ་ཡག་པོ་ལ་ས་དེ་ཡང་ཁོ་ཚོ་པའིབ་དེ་ཁྱེར་འགྲོ་ཆུ་བསགས་བསགས་བསགས་མི་འདུག་ཆུ་བེད་མཐོ་བོ་སླེབས་དུས་ཡང་ཆུ་གློད་མ་ཤ་ན་ཡང་རོ་པའིབ་དེ་གས་ཀྱི་ཅན་སེ་མང་ཡོད་རང་འོན་ཏེ། ད་སྨོན་ལམ་རྒྱག་དེ་ཤི་ཡ། མི་སྐྱོ་བོ་འདི་ད་སྡུག་ཅག་པའི་མྱངས་དེ་ཤི་པ་རྒྱ་གར་འདི་ཚོ་ཡ། གུར་ན་འདི། དེ། འགྲོ་གི་རེད་སྙིང་རྗེ། ང་ཚོ་དང་པོ་འདི་པར་གདན་དང་ཉལ་ཆས་པུ་ར་གང་བཞེས་དང་། ད་ཇུ་ས་འདི་པར་གདན་དང་པོ་འགྲུབ་ད་ཅིག་འདུག་སྙིང་རྗེ། ངས་ད་པ་ལང་པུ་ར་ཡོད་མ་ད་ཆུ་བ་རེད། རེད། ད་གཙོ་བོ་དེ་སྲོག་འདིར་ད་ད་ལྟ་དེ་རེད་འགྲོ། སྲོག་གལ་ཆེ་ཤོས་དེ། རེད་ཨ་ཅག་རེད། རེད། ད་ནི་སུ་ཡོང་མ་ཡོང་དེ་ནི་ལྡེམ་རྒྱུ་རེད། རེད། དེ་ཡོད་ཀྱང་རིང་པོ་རེད། ཁམས་ཀེ་ཧྥེ་དོ། སྐལ་བཟང་རེ་སི་ཊོ་རན་ཐ་ར་བ་ཡོད། འདི་ཝོལ་དུ་དོ་མ་ར། དེ་དེ། མཐོང་དོ། Oh my God. ཚང་མ་འདིར་ཆ་ག་ལེ་རེད། Oh my goodness. ད་ངོ་ད་སྡེ་བ་ཚང་མ་སྐམ་པོ་རེད་ད། ཕ་གིས་པ་དུ་ཡ། ད་སྡེ་བ་སླེབས་ཀྱི་དེ། ལ་ང་ཐང་ན་ཁྲིད་དེ། འདི་ཡ། པ་འདི་ག་ལི་ཡ། Oh my God. དགོན་པ་ཡ་ང་ཚོ་དགོན་པ། དགོན་པ་འདི་ནི་ག་ལི་འདི་ཁྲིད་ཡིན་ད། ཤོ་ཡོད་ས། Oh my goodness. Oh, this is. འདི་ཚ་ག་ར་སྐལ་བཟང་རེ་སི་ཊོ་རན་བ་འདི། འདི་དགོན་པ་གི་ཕར་སི་ཊི་ག་ལི། Oh my God. ཆུ་ཞིའུ་ལེ་ད་ཨ་ཅག Oh my God. དང་པོ་ག་ཚོད་བར་དུ་ཡོད་རེད་ཨ་ཅག་ཆུ། བེད་བ་བར་དུ་ར་སི་ཐ་རིང་བེད་ཡར་ལེ་དོ། Oh my God. ཐུང་དུ་གི་ཡམ་ན་ཆུ་ཕ་ཆུ་ཆུ་ར། Oh my God. གནས་སྟངས་ཡོད་འདུག་ཅག་ལེ་ད། བཙོག་པ་རེད་སྐྱག་པ་རེད། གོམ་པ་ཁུག་གི་བཀྲ་ཤིས་ཀྱི་ནང་ལ་བཞག་ཡོད། མཐོང་ས། Oh my goodness. སྨོན་ལམ་བྱས་ནས་ད་ཞིམ་པ་གར་བྱས་ཡོད། དགོན་པ་དང་རང་ཡོད། དགོན་པ་དེ་དགོན་པ་གི་ཀོར་ནར་བྱས་ཡོད། དགོན་པ་དེ། ཆུ་འོད་ཐོག་སླེབས་དོན། དང་པོ་ཨེ་འདྲ་མི་འདུག་དམིགས་བསལ་ཡོད། ད་ད་རིང་བེད་པོ་ར། Oh my God. སྐྱག་པ་མཐོང་སོང་། པ་བ་རེ་ཚང་མ་ལུས་ལུས་ཆུ་ཡོད། ཡམ་ན་དེ་བཙོག་པ་དང་། ཨ་ཅག་ཆུ་ཡོད་ས་འདི་ནས་རེད། Oh my God. མ་ན་ལི་ཧའུ་སི་ད། སྟོང་། ད་དེ་བ་ལས་ཆུ་བ། ཅི་དེ། ཡ་ཡག་པོ་བསྡད་ན། ཆུ་ལེན་ན་དྲོད་མ་ཤི་ཧའུ་སེ། ཆུ་ལེན་ན་དྲོད་མ་ཤི། མ་ཚད། མ་མ་ཚད་པ་རོ་ཞིག་ན་ཆུ་ཡོད་ཐོག་ལས་དུ་བོ་ཊར་ལེ་ཝལ་ཡོད། སྙིང་རྗེ་དོན་མི་དེ་ཚོ་ནང་དེ་ལ་ཡོད་མཁན་དེ་ཚོ་སེམས་ཁྲལ་ག་ཚོད་བྱེད། Imagine ཡ། ཆུ་ཡོད་ཐོག་ལས་དུ། ག་ལེ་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 ཡ་ཡ་ཡ་ལེ་སར་དང་པོ་ད་ཆར་པ་རྒྱབ་མ་སོང་ཡ། ཨ་ཅག་ག་འདྲ་ལངས་ཆུ་བཀྲུ་ས། ཆུ་འདི་ལ་མི་འདུག་འདི་ནི་རེད། འདི་ནི་རེད་ཡ་ཡ། ཨོ་ཧོ། བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོ་ཧོ་དེ། ད་རེད། སྙིང་རྗེ་ཆེ་དེ་ཤེས་ནས། དེ། དེ་སེ་ཡིན་ར། ཆུ་གཏིང་ས་གཏིང་རིང་པོ་རེད། དེ་ནས་མ་མི་བདུན་འགྲོ་ར། ད་དེ་ནས་མ་ཚོང་ཧ་ཅང་མང་པོ་རེད། ཅ་ལག་ག་ཚོད་འཕྲོག་འགྲོ་སྙིང་རྗེ། ཚོང་ཧ་ཅང་རེད། འདི་ནས་ཨེག་ཛིཊ་རྒྱག་ཆོག་མ་ན། ཁུ་སིམ་མེར་དང་སྙིང་རྗེ་ནང་ཚང་མ་ཨེ་ཝེ་ཀུ་ཨེ་བྱེད་སེམས། སྟོང་པ་བཟོས་སེམས་ཚང་མ་ལ། ད་དེལ་འདི་ནི་རིསྐ་རོ། རིསྐ་མ་རེད། འོ་འདི་གི། སྙིང་རྗེ་ཁྱེད་ཚོ་རྔམ་དྲགས་ཡོད། བུ་ཆུང་། ས་བར་ཀུང་སི། ད་ཉི་མ་གཉིས་པ་རེད་འདུག་ལོ། ཁྱེད་ཚོ་སྟོན་གྱི་ཡོད། ཨབ་ཌེ་ཊི་བྱེད་ཀྱི་ཡོད། ཉི་མ་དང་པོ་སྟོན་ས་སོ། ཡ་ད་ང་ཕྱི་ལོགས་སླེབས་ཡོད་རོ། མཐོང་ས་ཁྱེད་ཚོ་ག་འདྲས་འདུག་གནས་སྟངས། ཛ་དྲག་ཏུ་དྲག་ཏུ་འགྲོ་གི་འདུག་སྙིང་རྗེ། ད་ནང་ལ་བསྡད་མཁན་མི་དེ་ཚོ་ག་ཚོད་སེམས་ཁྲལ་ཡོད་རོ། ད་ཆུ་ལེ་ཝེལ་དེ་ཡ་མཐོ་ཏུ་མཐོ་ཏུ་མ་ཏུ་ཡ། དང་པོ་ལ་བེད་ཁོ་ར་ལེ་ཝེལ་འཕར་ཞིང་ངས་སྟོན་ས། ང་ས་དེ་སྒོ་ང་རྒྱག་འགྲོ་དུས། སྒོ་ང་ད། ཡ་སྒོ་ང་རྒྱག་འགྲོ་དུས་མཐོང་ས་ཡིན་ཚོ། MGP ཁུ་སིམ་པོ་དེ་སི་ཊི་རིཊ་ཚང་མ་སྟོང་པ་སྟོང་རྐྱང་ཡ། ཡ།